འོ་ཡ། ད་དེ་ནི་ད་དེ་རིང་སྐབས་སུ་བབ་པ་ངོ་སྤྲོད་བྱས་ཏེ་བྱིས་པའི་དེབ་ཀྱི་དེབ་ཕྲེང་བདུན་པ། ད་བྱིས་པའི་དེབ་ལ་ནང་གསེས་ཀྱི་བོད་སྐད་ཟེར་ཡ་ཅིག་དང་བོད་ཡིག་ཟེར་ཡ་ཅིག་དེ་ནས་ད་ལྟ་ཆོས་སྒྲུང་ཟེར་ཡ་ཅིག་དེ་འདྲ་ཅིག་གི་ཁག་གསུམ་ཡོད་པ་དེའི་ནང་གི་བོད་ཡིག་ཟེར་ཡ་དེ་རེད། བོད་ཡིག་ཟེར་ཡ་དེ་ལ་ནི་སྟོད་ཆ་སྨད་ཆ་བར་ཆ་གསུམ་མ་གཏོགས་ཡོད་མ་རེད། ད་འདིའི་ཆ་ལ། ད་འདི་ཡིན་ན་ནི་ཁོ་བྱིས་པའི་དེབ་ཀྱི་དེབ་ཕྲེང་བདུན་པ་དུ་ཟེར་རེད། ནི་བོད་ཡིག་གི་སྟོད་ཆ་སྨད་ཆ་བར་ཆ་གསུམ་གྱི་ནང་གི་བར་ཆ་དེ་རེད། ད་དེབ་དེ་ཡིན་ན་ཁོ་རང་གི་བརྗོད་བྱ་འདྲ་བོ་གཙོ་བོ་དེ་འདི་ནང་ལ་ཕྲུ་གུ་ག་རེ་ངོ་སྤྲོད་བྱེད་དགོས་ལ། དེ་སྒང་ལ་སྔོན་རྗེས་ཡང་གསུམ་དེ་ངོས་འཛིན་གསལ་བོ་ཅིག་བྱེད་ཡ། དེ་བེད་སྤྱོད་ཡག་པོ་ཅིག་བྱེད་ཡ། དེ་འོ་དེ་འདྲས་བྱེད་ཀྱི་ཡོད་རེད། སྤྱིར་བཏང་གི་ཆ་ནས་ད་ལྟ་བོད་ཡིག་སྟོད་ཆ་སྨད་ཆ་བར་ཆ་གསུམ་དེ་དེབ་འདི་གསུམ་གི་ནང་ལ། ང་ཚོ་བོད་ཡིག་གི་གོམ་པ་དང་པོ་དེ་ཨ་ནི་ད་ཅིག་འཛིན་གྲྭ་དང་པོ་ཟེར་ན་ད་ཕལ་ཆེར་བོད་ནང་གི་འཛིན་གྲྭ་དང་པོ་འདྲ་བོ་ཅིག་དེ་འདྲའི་ཅིག་གི་ཚད་དེ་ད་ཨ་ནི་དུམ་བུ་གསུམ་བྱས་ནས་ལས་སླ་བོ་སྒང་ནས། གང་ཟེར་དེ་སྒང་ལ་ད་ང་ཚོ་ཕྱི་རྒྱལ་ཁག་ནས་ཕྲུ་གུ་ཅིག་ཕ་མ་དང་དུས་ཚོད་ལ་ཡོད་པའི་དུས་ཚོད་དེ་དངོས་གནས་བྱས་ན་ཡི་གེ་སྦྱང་ཡག་གི་ལོ་ཚད་ད་མ་རེད། ཡིན་ན་ཡང་ད་ང་ཚོ་དེ་བར་དུ་དེ་ལ་གོ་སྐབས་མི་འདུག་ཨ། ཕྲུ་གུ་ས་གནས་སློབ་གྲྭ་ལ་འགྲོ་རན་དེ་སྒང་ལ་ཁོ་ལོ་སྒང་ནས་ཡ་ཅིག་གལ་ཆེན་ཟིག་ལ་སླེབས་བསྡད་ཡོད་རེད། དེ་ཅི་ཡོང་དེ་སྒང་ལ་ད་འདི་དེ་ཟིག་ཅིག་ལོ་ཚད་མ་རན་པའི་དུས་ཚོད་ནས་བསླབ་དགོས་པ་ཡིན་ཙང་། ཨ་ནི་ངས་འདི་ལས་སླ་བོ་ཅིག་གི་སྒང་ནས་ཨ་ནི་ཕྲུ་གུ་ལ་རི་མོ་དང་མཉམ་གཅིག་ཏུ་གཙོ་ཆེ་ཤོས་རི་མོ་གཙོ་བཟུང་གི་སྒང་ནས་ཨ་ནི་དུ་སི་བྱས་ནས་བསྒྲིགས་བཞག་ཡོད། འོ་དུ་སི་རེད། ད་དེ་ཅི་ཡོང་དེ་སྒང་ལ་ཨ་ནི་དེབ་འདི་ཁོ་རང་གི་ཅིག་དེབ་འདི་བསྒྲིགས་དུས་སྒང་ལ། ད་འདི་ལ་མི་སྣ་མང་པོ་ཅིག་ལ་ཡང་ཅིག་སྐད་ཆ་དྲིས་བསྡུར་འདྲ་བོ་མང་པོ་གང་ལ་གང་འཚམ་བྱས་ཡོད་རེད། ཨ་ནི་ཁོ་རང་གི་དཀར་ཆག་གི་སྒང་ནས་བྱས་དུས་སྒང་ལ་ད་འདི་རྗེས་འཇུག་10དང་སྔོན་འཇུག་ལྔ། འདིའི་དཀར་ཆག་གི་ནང་ད་ཁོ་རང་གི་ནང་བརྗོད་བྱ་འདྲ་བོ་དེ་རེད། ད་འདིའི་དངོས་གནས་དྲང་ནས་བྱས་ན་བོད་པ་ཕ་མ་ཡིན་ན་འདྲ་དགེ་ལགས་འདྲ་ཡིན་ན་འདྲ་ཕྲུ་གུ་ལ་ཅིག་བོད་ཡིག་བསླབ་གི་ཡིན་ལབ་དུས་སྒང་ལ་ད་ལས་སླ་ཤོས་དེ་ད་འདི་ལས་སླ་ཅིག་ད་རྩ་བ་ཉིད་ནས་ད་འགྲོ་ཡ་མི་འདུག་ད་འདི་ལས་སླ་ཅིག་རྩ་བ་ཉིད་ནས་འགྲོ་ཡ་མི་འདུག་འདི་ད་དཔེ་ད་ཁོ་དུས་ཚོད་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ཆ་ཤས་འདྲ་བོ་ཅིག་མ་སོང་ན་ཨ་ནི་བོད་ཡིག་གི་གོམ་པ་དང་པོ་དེ་ཆ་ཤས་ད་ཆེན་པོ་གསུམ་འདྲ་བོ་ཅིག་ལ་བགོས་ནས་འོ་དུ་བྱས་ནས་ད་ངས་སྟོད་ཆ་སྨད་ཆ་བར་ཆ་གསུམ་བྱས་བཞག་རེད། ད་ད་ལྟ་སྟོད་ཆ་དེའི་ནང་གི་དེ་ངས་ཁ་སང་ངོ་སྤྲོད་བྱས་ཚར་རེད། རྣམ་པ་ཚོ་ད་ལྟ་བོད་བྱིས་པའི་དེབ་ཀྱི་དེབ་ཕྲེང་དྲུག་པ་དེའི་ནང་ད་ལྟ་དེའི་ནང་ལ་ཨ་ནི་ཧ་གོ་ཡོད་རེད། ད་འདིའི་ནང་ལ་ཨ་ནི་རྗེས་འཇུག་10དང་སྔོན་འཇུག་ལྔ། ང་ཚོ་ནམ་རྒྱུན་ཅིག་ངག་རྒྱུན་ནས་བཤད་སྟངས་ལ་སྔོན་རྗེས་ཡང་གསུམ་ལབ་ཡ་ཅིག་འདི་འདྲས་ཅིག་ཡོང་གི་འདུག་བ། མགོ་ཅན་དང་འདོགས་ཅན་དེ་ནས་སྔོན་རྗེས་ཡང་གསུམ་ཟེར་ཡ་འདྲ་བོ་དེ་འདྲས་ཡོང་གི་འདུག་ད་དབྱངས་གསལ་གཉིས་དང་སྔོན་རྗེས་ཡང་གསུམ་ཟེར་དེ་འདྲས་ཅིག་ནས་ཡོང་གི་འདུག་ད་ཡིན་ནའང་ཁོ་ཕ་ཕྲུ་གུ་གི་སྦྱང་བྱ་ཁོ་རང་གི་སྦྱང་བའི་གོ་རིམ་འདྲ་བོ་ལ་བལྟས་ཡོང་དུས་སྒང་ངེས་པར་དུ་རྗེས་འཇུག་དེ་དང་པོ་ངོ་སྤྲོད་བྱེད་དགོས་བ། དེའི་རྗེས་སུ་ཨ་ནི་སྔོན་འཇུག་ལྔ་དེ་ངོ་སྤྲོད་བྱེད་དགོས་བ། རྗེས་འཇུག་དེ་མེད་ན་ཨ་ནི་སྔོན་འཇུག་ལྔ་དེ་དང་པོ་ངོ་སྤྲོད་བྱེད་མ་ཐུབ་པ་འདྲ་བོ་ཆགས་ཀྱི་འདུག་དེ་བྱས་ཡོང་དུས་སྒང་ལ་ཨ་ནི་རྗེས་འཇུག་10དེ་ངོ་སྤྲོད་བྱེད་ཡ་རེད། ད་འདིའི་ནང་གི་ཤོག་གུ་དང་པོ་དེ་ལ་ལྟ་ཡོང་དུས་སྒང་ལ་སྤྱི་ཡོངས་ཀྱི་ཆ་ནས་ད་འདི་རྗེས་འཇུག་ལ་ནི་ད་རྗེས་འཇུག་ཀ་ང་ད་ན་བ་མ་ར་ལ་ས་དེ་རྗེས་འཇུག་10དེ་དོ་སི་ད་ཟུར་དེ་ལ་ཁོ་ལ་བཞག་བཞག་ཡོད་རེད། ད་ནམ་རྒྱུན་ཡིན་ན་ཕྲུ་གུ་ལ་བསླབ་དུས་སྒང་ལ་ཨ་ནི་ཕྲུ་གུ་ལ་དང་པོ་འདི་ངག་ལ་འཆང་ཡག་གི་ཆེད་དུ་འདི་ནས་རྗེས་འཇུག་ཟེར། རྗེས་འཇུག་བྱས་ནས་ཨ་ནི་རྗེས་འཇུག་ཀ་ང་ད་ན་བ་མ་ཨ་ར་ལ་ས་ཟེར། ད་དེ་ཕྲུ་གུ་ལ་ངག་ལ་དེ་བྱང་ཅིག་ད་ཨ་ནི་རྗེས་མ་ལ་ཁོ་རྗེས་འཇུག་10ལབ་དུས་སྒང་ལ། རྗེས་འཇུག་ལབ་ན་གང་གི་གང་གི་རེད་ལབ་དུས་སྒང་ལ་ཨ་ནི་ཀ་ང་ད་ན་བ་མ་ཨ་ར་ལ་ས་དེ་ཀ་ང་ད་ན་བ་མ་ཨ་ར་ལ་ས་དེ་ཤར་རྒྱག་ཁོ་རང་གི་ངག་ཐོག་ལ་བྱང་འགྲོ་གི་རེད། དེའི་ཆེད་དུ་ངས་འདི་ལ་ཏོག་ཙམ་དམིགས་སུ་བཀར་ནས་འདི་ལ་བཞག་ཡིན། ད་འདིའི་ཤོག་ངོས་འདི་ནས་ཨ་ནི་ད་ལྟ་སྐབས་སུ་བབས་པའི་ཨ་ནི་རྗེས་འཇུག་ཡི་གེ་10ནང་གི་ཀ་དེ་དང་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་བྱས་ཡོང་དུས་སྒང་ལ་ད་ཀ་དེ་འདི་ལ་བཞག་ནས་ད་འདི་དེ་གཙོ་ཆེ་ཤོས་སྦྱོར་ཀློག་རེད། སྦྱོར་ཀློག་བྱེད་སྟངས་ཀྱི་ཐད་ལ་ད་འདུག་བཞག་རེད། ད་སྦྱོར་ཀློག་བྱེད་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་སྦྱོར་ཀློག་འདི་དང་པོ་ལས་དང་པོ་ཡིན་དུས་སྒང་ལ་སྦྱོར་ཀློག་དེ་ཡག་པོ་ཅིག་ཕྲུ་གུ་ལ་བྱང་ཐུབ་པ་ཡིན་ན་རྗེས་མ་ལ་ཁོ་ཡི་གེ་ག་བ་ནས་ཀློག་ན་ག་རེ་ཀློག་དགོས་ན་ཡང་ཁོ་དཀའ་ངལ་ཁྱོན་ནས་མ་འཕྲད་པ་འདྲ་བོ་དེ་རེ་ཆགས་ཀྱི་འདུག་དེ་བྱས་ཡོང་དུས་སྒང་ལ་ད་འདི་གི་ཤོག་ངོས་འདི་ཡིན་ན་སྦྱོར་ཀློག་འདྲ་བོ་བྱེད་ཡག་གི་ཆེད་དུ་འདུག་སེ་རེད། ད་དེ་ལ་ཨ་ནི་དཔེ་བླངས་ན་ཅིག་ངག་ལབ་ན་དོན་དག་ག་རེ་རེད་ཟེར་ཡ་འདྲ་བོ་དེ་འདྲ་བྱས་ཡོང་དུས་སྒང་ལ་ཡང་ང་ཚོ་དེ་ཚོ་ཆོད་འགྲོ་གི་ཡོད་རེད། ད་གཙོ་ཆེ་ཤོས་འདི་ཡང་ནས་ངག་ག་ངག་དེ་དཔེ་ཏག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 ་ཁོ་རང་གི་སྒྲ་དེ་ཡག་པོ་ཡོང་ཐུབ་པ། ད་དཔེ་བླངས་ན་སོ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 ་ད་དཔེ་བླངས་ན་ངས་ནམ་རྒྱུན་ཤོད་བསྡད་ཡོད། སོ་སོ་ང་ཚོ་བོད་ས་གནས་གི་ས་གནས་གསུམ་གི་སྐད་ཟེར་ན་འདྲ། ད་ཆོལ་ཁ་གསུམ་གི་སྐད། ཡི་གེ་གི་ཀློག་སྟངས་མ་འདྲ་བ་གསུམ་དེ་གང་གི་སྒང་ནས་ཀློག་གི་ཡོད་ན་ད་ག་རང་བྱས་ནས་དག་མོ་བྱས་ནས་ད་སོ་སོ་ཡག་ཐག་ཆོད་ཅིག་ཀློག་འདི་ད་ཕྲུ་གུ་ལ་སྦྱོར་ཀློག་བྱེད་སྟངས་དེ་ངེས་སེམས་ཡག་གི་ཆེད་དུ་རེད། ཨ་ནི་གཞན་དག་ཅིག་འདིའི་ཤོག་ངོས་འདི་ངས་ག་རེ་བྱས་ནས་ནག་པོ་བྱས་ཡིན་ལབ་ན། ནམ་རྒྱུན་ཡིན་ན་ང་ཚོ་ཅིག་ནག་པོ་དང་ནག་པང་དང་དེ་སྒང་ལ་ཨ་ནི་འདུག་སེ་ས་སྨྱུག་གི་དཀར་པོ་བྲིས་བཞག་ཡ་དེ་ ཕྲུ་གུ་ལ་ཧ་ཅང་ཅིག་མིག་ནང་ང་ཅིག་མཐོང་བདེ་བོ་འདྲ་བོ་ད། དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ད་དེང་སང་འདི་འདྲའི་ད་ཤེལ་སྒོ་གི་ད་ག་རེ་ཟེར་དགོས་རེད། ནག་པང་ཟེར་ན་འདྲ། དེ་འདྲའི་གི་སྒང་ལ་ཚོན་མདོག་འདྲ་མི་འདྲ་གི་བྲིས་བསྡད་དུས་སྐབས་སྐབས་ལ་ཅིག་མིག་ལ་མཐོང་མ་མཐོང་བ་འདྲ་བོ། གསལ་མ་གསལ་བ། མིག་གི་ནང་ཐོགས་མ་ཐོགས་པ་འདྲ་བོ་དེ་འདྲའི་ཅིག་འདུག་དེ་འདྲའི་ཅིག་ཡོང་དུས་སྒང་རང་བཞིན་གི་ནག་པོ་དང་དཀར་བོ་འདི་ཁོའི་ཚོན་མདོག་གི་ཆ་ནས་དབྱེ་བ་ཧ་ཅང་ཅིག་ཕྱེ་ཐུབ་མཁན་དེ་འདྲའི་ཅིག་རེད་ཤག་ད་འདི་ལ་ཡང་ངས་ལྟོས་བྱས་ནས་ང་ཚོ་སྲོལ་རྒྱུན་གི་ནག་པང་དེ་འདྲའི་ཅིག་གི་ཨ་ནི་པར་དངོས་སུ་བཞག་ནས་ཨ་ནི་དེའི་སྔོན་ལ་ཡི་གེ་དུ་བཞག་ཡོད། ད་གཤམ་དེ་ལ་འདོད་སུ་ས་སྨྱུག་དེ་ཚོ་ཁོ་རི་མོ་དང་ཨ་ནི་འདི་སུབ་ཡ་དེ་ཚོ་དེ་ཚང་མ་འདི་ལ་ཅིག་པར་འདྲ་བོ་བཞག་ནས་ཕྲུ་གུ་ལ་ཁོ་ཅིག་ནག་པང་གི་ངོ་ལ་བལྟས་བསྡད་རྒྱུ་གི་ཚོར་སྣང་སླེབས་ཡ་གི་ཆེད་དུ་ངས་ལྟོས་སུ་བསྒྲིགས་བཞག་ཡོད། ད་དེ་ནས་ད་ལྟ་ཤོག་ངོས་གཉིས་པ་འདི་འདི་རེད། ཤོག་ངོས་གཉིས་པ་འདི་ཡིན་ན་ད་འདི་ལ་ད་དཔེ་བླངས་ན་ཡི་གེ་ཀློག་སྟངས་དེ་ཚང་མ་ཅིག་ཀློག་སྟངས་དེ་ཚང་མ་ཤེས་ཚར་སོང་ན་ཨ་ནི་ཕར་ཕྱོགས་ནས་ཁོ་ད་དེ་བེད་སྤྱོད་བྱེད་ཡ་རེད། རྗེས་འཇུག་ཀ་དེ་ད་ཤོག་ངོས་འདི་ནས་རྗེས་འཇུག་ཀ་དེ་གཙོ་བཟུང་གི་སྒང་ནས་ཨ་ནི་འདོད་ཅིག་ཡོད་རེད། དེ་ཅི་ཡོང་དེ་སྒང་ལ་ཨ་ནི་རྗེས་འཇུག་ཀ་དེ་བེད་སྤྱོད་བྱས་ནས་ད་ཕར་ཕྱོགས་ནས་ཀ་ཀ་ཀ་པ་ཀག་པ། དེ་ནས་ཕ་ཀ་ཕག་ཕག་པ། དེ་ནས་ད་ཐ་ཀ་ཐག་པ་ཐག་པ། ད་འདི་ག་འདྲ་སེ་ལབ་གི་ཡོད་ན། ཐ་ཀ་བཞག་ཐག་པ་ཐག་པ་ཟེར་གྱི་ན། ཕ་ཀ་བཞག་ཕག་ཕག་ཟེར་གྱི་ན། ཨ་ནི་ལ་ཀ་ལག་པ་ད་ག་འདྲ་སེ་ཀློག་གི་ཡོད་ན། འུ་ཚོ་ད་ཁྱོད་ཚོ་ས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 ོ་ག་རེ་ག་འདྲ་སེ་ལབ་གི་ཡོད་ན་ད་ཕྲུ་གུ་ལ་འདི་འདྲའི་ལབ་རྒྱུ་རེད། ད་གང་ཅི་འདི་ཤོག་ངོས་འདི་ནས་ཡི་གེ་ཀ་དེ་བེད་སྤྱོད་བྱས་ནས་ད་མང་ཚིག་ངོས་ཟིན་ཡ་རེད། འདི་གནད་འགག་འདྲ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད། གང་ཟེར་དུས་སྒང་ལ་འདིའི་ཡི་གེ་འདི་ནང་ན་ཁྱོད་རང་ཚོ་ལྟ་དང་། འདི་ནང་འདི་ལ་ད་ལྟ་དབྱངས་གསལ་གཉིས་དང་སྔོན་འཇུག་ཀ་མ་གཏོགས་རྩ་ནས་ཡོད་མ་རེད། དབྱངས་གསལ་གཉིས་ག་རེ་བྱས་ནས་ཡོང་དགོས་རེད་ལབ་དུས་སྒང་ལ་འདི་གི་སྟོད་ཆ་ནང་ལ་དབྱངས་གསལ་གཉིས་སྦྱངས་ཚར་རེད། དབྱངས་དང་གསལ་བྱེད་གཉིས། དེ་སྒང་ལ་གསལ་བྱེད་30་ཐམ་པ་དབྱངས་བཞི་དེ་ཨ་ནི་དབྱངས་བཞི་དེ་གསལ་བྱེད་30་ཐམ་པ་ལ་ཞུགས་ནས་ཨ་ནི་དེ་གི་སྒྲ་ཀློག་སྟངས་དེ་གི་མང་ཚིག་འདྲ་བོ་བྱས་ནས་སྦྱངས་ཚར་རེད། ད་གོ་རིམ་བྱས་ནས་སྦྱངས་ཡོད་ན། ངའི་དེབ་དེ་གི་གོ་རིམ་བྱས་ནས་སྦྱངས་ཡོང་ན་སྐབས་འདིར་སླེབས་དུས་སྒང་ལ་འདི་ཚོ་ཁོ་ཀློག་ཐུབ་ཀྱི་ཡོད་རེད། གང་ཟེར་ན་ད་འདི་ནང་འདི་ལ་དབྱངས་གསལ་མ་ཡིན་པ་དང་རྗེས་འཇུག་དབྱངས་གསལ་གཉིས་དང་རྗེས་འཇུག་ཀ་མ་ཡིན་པའི་མང་ཚིག་གཅིག་ཀྱང་འདི་ནང་ལ་སླེབས་ཐུབ་ཀྱི་ཡོད་མ་རེད། སླེབས་ཡོད་མ་རེད། དེ་ཅི་ཡོང་དུས་སྒང་ལ་ཨ་ནི་སྦྱངས་ཚར་རྒྱུ་གི་ཚིག་དེ་ཚོ་བེད་སྤྱོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ངས་འདུག་སེ་དེ་ག་ང་ཕྱི་རྒྱལ་གྱི་སྐད་ཡིག་དེ་ཚོ་ཅིག་ཕྲུ་གུ་ལམ་སང་ཤེས་མ་འདྲ་བོ་ཅིག་ལམ་སང་སེམས་པའི་ནང་ངེས་ཡ་དེ་ག་རེ་ཟེར་ན་ཚིག་གཅིག་གཉིས་ཅིག་མ་གཏོགས་མ་ཤེས་ན་ཁོ་ལམ་སང་ད་ག་རང་མིང་ཚིག་དེ་ཅིག་གི་སྒང་ལ་བེད་སྤྱོད་བྱེད་ཀྱི་འདུག་ང་ཚོ་སྲོལ་རྒྱུན་གྱི་སློབ་དེབ་དེ་ཚོ་ཡིན་ན་ད་ཆ་ཚང་བ་ཅིག་ཤེས་ནས་ཨ་ནི་གཞི་ནས་ཅིག་བསྒྲིག་ཡ་འདྲ་བོ་དེ་འདྲས་བྱེད་ཀྱི་འདུག་དེ་འདྲས་བྱེད་ཡོང་དུས་སྒང་ལ་ཨ་ནི་ངས་འདི་ལ་ཤོག་ངོས་འདི་ཚོ་ཚང་མ་དེ་ཅིག་ཤོག་ངོས་འདི་ངས་འདི་ནས་ཁོ་སྦྱང་ཕར་ཕྱོགས་ནས་བེད་སྤྱོད་བྱེད་ཡ། འདི་གཤམ་དེ་ལ་ཨ་ནི་སོ་སོའི་སྦྱོང་བརྡར་བྱེད་ཡ་འདྲ་བོ་རང་སྦྱོང་འདྲ་བོ་བྱེད་ཡ། ད་དཔེ་བླངས་ན་ངས་དཔེ་མཚོན་ཅིག་བཞག་ཆོག་ལ་འདི་ལ་འུག་པ་ཟེར་ནས་འདི་དཔེ་མཚོན་ཅིག་བཞག་ཆོག་འདུག་ད་འདིའི་ཕྱི་མ་གི་རྗེས་འཇུག་ཀ་འདི་ཚོ་ཚང་མ་ད་འདི་ཕར་ཕྱོགས་ཀྱི་ཚུར་ཕྱོགས་ཀྱི་ཚིག་འདིའི་ནང་ནས་བཙལ་བཅུག་ན་འགྲིག་གི་ཡོད་རེད། ཨ་ནི་ཕྲུ་གུ་ལ་བྲིས་བཅུག་དང་འདིའི་སྒང་ལ་ཡི་གེ་བྱས་ནས་བྲིས་བཅུག་དང་འདིའི་སྒང་ལ་བྲིས་ནས་བསུབ་ན་དེ་འདྲ་བྱས་ན་འགྲིག་གི་ཡོད་རེད། འདི་ཤོག་གུ་དཔེ་མཐུག་པོ་དེ་འདྲ་རེད། ཤོག་གུ་མཐུག་པོ་ཡིན་དུས་སྒང་ལ་ཕྲུ་གུ་ལས་སླ་བོ་རེད་ཐུབ་གི་མ་རེད། འོ་དེ་འདྲ་བྱས་ནས་ད་གཤམ་དེ་ལ་ཕྲུ་གུ་གི་ཅིག་རང་སྦྱོང་འདྲ་བོ་བྱེད་ཡ། འོ་དེ་འདྲ་རེད། ཚུར་ཕྱོགས་འདི་སྒྲ་སྦྱོར་ཀློག་རེད། ཕར་ཕྱོགས་དེ་བེད་སྤྱོད་བྱེད་ཡ་རེད། འདི་གི་གཤམ་གི་འདི་རང་སྦྱོང་བྱེད་ཡ་རེད། འོ་དེ་བྱས་ནས་ད་རྗེས་འཇུག་ཅིག་གི་ཤོག་ངོས་དེ་ཆ་ཚང་འདུག་སེ་ཡོད་རེད། རིམ་པས་རིམ་པས་ཡོད་རེད། ད་ངས་འདི་རེ་རེ་རེ་འགྲེལ་བཤད་རྒྱག་མ་དགོས་ཅི། དེ་ནས་མ། ད་སྔོན་འཇུག་སྔོན་འཇུག་ང་དེ་སྒང་ལ་སླེབས་དུས་སྒང་ལ་ཡང་ད་ག་རང་རེད། སྒང་དེ་ལ་སྔོན་འཇུག་ཀ་ད་པ་མ་ཨ་ཟེར། ད་སྔོན་འཇུག་ཀ་ད་པ་མ་ཨ་དེ་དང་པོ་དེ་ལ་བཞག་ཨ་ནི་ཕྲུ་གུ་ལ་རེ་རེ་ལ་ལྟ་བཅུག་དུས་སྒང་ཡ་ད་དང་པོ་འདི་ཅིག་ཀློག་ལ་ལབ་དུས་སྒང་ལ་དང་པོ་ད་ག་རང་ནས་ཁ་ཐུག་ལ་འདི་འགྲོ་ནས་ཀློག་ཡ་དེ་མ་བྱེད་ཡ་བྱས་ནས་སྔོན་འཇུག་ཟེར་ནས་ཀ་ད་པ་མ་ཨ་ཟེར། ད་དེ་ཁོ་སེམས་པ་ལ་ངག་ཐོག་ལ་མང་པོ་སྦྱངས་བཅུག་ཨ་ནི་སེམས་པའི་ནང་ལ་མང་པོ་ངེས་འགྲོ་གི་རེད། ད་སྐབས་འདི་གི་ཀ་འདི་གང་ཟེར་དུས་སྒང་ད་རྗེས་འཇུག་སྔོན་འཇུག་ཀ་རེད། ད་སྒང་ནས་རྗེས་འཇུག་10་དེ་སྦྱངས་ཚར་རེད། ད་གཤམ་དེ་ལ་ཨ་ནི་ད་སྔོན་འཇུག་བེད་སྤྱོད་བྱེད་གི་ཅིག་ཨ་ནི་ཚིག་གསུམ་ཡོད་རྒྱུ་དེ་ཀློག་སྟངས་རེད། ད་འདི་སྦྱོར་ཀློག་རང་རེད། ད་འདི་སྒང་ནས་ཞུས་པ་ནང་བཞིན་སྦྱོར་ཀློག་གི་ཆེད་དུ་དོན་དུ་སུ་བྱེད་ཆོག་རེད་མ་གཏོགས། ད་དཔེ་བླངས་ན་འདི་ནས་ད་ཀ་ཅ་ར་ཅར་ལབ་ན་ག་རེ་རེད། དོན་དག་ག་རེ་རེད། འདི་ནང་དོན་ག་རེ་རེད་ཟེར་དེ་འདྲ་ཅིག་འགྲོ་དུས་སྒང་ལ་ད་འདི་དཔེ་རྙོག་འགྲོ་གི་རེད། རྙོག་འགྲོ་གི་རེད། ཨ་ནི་འདི་ཕྲུ་གུ་ལ་འདི་ལ་ནང་དོན་བསླབ་ཡག་གི་ཆེད་དུ་རྩ་ནས་མ་རེད། གལ་ཏེ་ཕྲུ་གུ་གིས་འདི་སྐོར་ནས་འདི་དོན་དག་འདི་ག་རེ་རེད་ལབ་ནས་དྲིས་བཞག་ན་ཨ་ནི་ཕ་མ་གི་ཚིག་མཛོད་དེ་ཚོ་ནང་ལ་ལྟ་ནས་འདི་ནང་དེ་ལ་ང་ཚོ་བོད་ཚིག་གི་ནང་ལ་ག་རེ་ག་རེ་ལབ་འདུག་ད་ཚིག་མཛོད་ནང་བཙལ་ནས་སོ་སོ་འགྲེལ་བཤད་རྒྱག་ཡ་རེད། དེ་མ་གཏོགས་ཅི་རེད། སྐབས་འདི་ནས་ཕ་ཕྲུ་གུ་ལ་བསླབ་ཡ་དེ་འདི་པར་འདི་ལ་ད་སྦྱོར་ཀློག་བསླབ་ཡ་རང་རེད། དེ་འདྲ་ཅི་ཡོང་དུས་སྒང་ལ་ད་འདི་ངོ་ནས་སྔོན་འཇུག་ང་དེ་འགོ་བཙུགས་ནས་ད་ད་གི་ད་ག་རང་རེད། ཁོ་བོད་གི་འགྲོ་སྟངས་དེ་འདུག་སེ་བྱས། བེད་སྤྱོད་བྱེད་སྟངས་དེ་འདུག་སེ་བྱས་ནས་ཕྲུ་གུ་གི་རང་སྦྱོང་ཕྲུ་གུ་སྦྱོང་བརྡར་བྱེད་བཅུག་ནས། ད་འདི་ནང་ནས་ཡང་དང་ཡང་དུ་བྲིས། ཡང་དང་ཡང་དུ་བསུབ། དེ་འདྲ་བྱས་ན་འགྲིག་གི་ཡོད་རེད། དཔེ་མཚོན་འདི་ཇི་མ་ཇི་བཞིན་བྱས་ནས་ཨ་ནི་ཕར་ཕྱོགས་ལ་ཤོག་གུ་གཅིག་གི་སྒང་ལ་ཡང་སྦྱང་བཅུག་ན་འགྲིག་གི་ཡོད་རེད། ད་སྒང་དེ་ནས་ད་དཔེ་བླངས་ན་སྐབས་འདི་གི་ཚིག་འདི་ཚོ་ཡིན་ན་ད་རྗེས་འཇུག་10་དང་དབྱངས་གསལ་གཉིས་དང་རྗེས་འཇུག་10། ཨ་ནི་སྔོན་འཇུག་ཀ་མ་ཡིན་པའི་ཚིག་གཅིག་འདི་ནང་ན་ཡོད་མ་རེད། དེ་ཅི་ཡོང་དེ་གང་ངས་འདི་ཚང་མ་གར་ཟེར་དེ་གང་ལ་བུ་གུ་གི་གསལ་བ་ཧ་མ་གོ་རྒྱུ་ཡི་གེ་འདི་ག་རེ་ཡིན་པ་འདི་དངོས་གནས་ལྷབ་མ་སོང་ཟེར་ཡ་ཅིག་མེད་རྒྱུ་བྱས་ནས་ཁོ་རང་གི་སྦྱངས་ཚར་བ་དེ་བེད་སྤྱོད་བྱེད་རྒྱུ་དེའི་ཆེད་དུ་ངས་ཤོག་ངོས་འདི་འདུག་སེ་བཀོད་རེད། འོ་འདུག་སེ་བྱས་ནས་ད། སྔོན་འཇུག་ལྔ་དེ་ཇི་མ་ཇི་བཞིན་འདུག་སེ་རེད། ད་རྗེས་འཇུག་སྔོན་འཇུག་ལྔ་དེ་རྗེས་འཇུག་ནང་བཞིན་ད་དཔེ་མཚོན་དེ་ཚང་མ་འདུག་སེ་རེད། ད་འདི་ནས་ཡང་འཇུག་གི་ཐད་དེ་ལ་ངས་དམིགས་བསལ་གྱི་དཔེ་མཚོན་གཅིག་བཞག་མེད། ཡིན་ན་ཡང་སྐབས་འདི་ནས་ངས་ད་ལྟ་འདི་འདྲ་ཅིག་ཡོད། འདིའི་སྐབས་འདི་ནས་ཡང་འཇུག་བཞག་ཡོད་རེད། ཡི་གེ་གི་གྲུབ་ཚུལ་ངོས་འཛིན་ཅིག་ད་ང་ཚོ་བོད་ཡིག་གི་གྲུབ་ཚུལ་འདི་དཔེ་ཧ་ཅང་གལ་ཆེན་པོ་རེད་ཤག་སྤྱིར་བཏང་གི་བུ་གུ་ལས་དང་པོ་བ་ཅིག་མཚོན་ན་འདི་སྒང་ལ་འདི་འདྲའི་ཡི་གེ་མང་པོ་མཉམ་གཅིག་ལ་འཛོམས་ཆགས་འདི་སྒང་ད་འདི་ག་རེ་ཡིན་ན་ག་རེ་ཡིན་ན་ཟེར་ཡ་ཅིག་འདུག་ང་ཚོ་འདི་རེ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 ་ལ་དོན་དག་རེ་རེ་ཡོད་ར། དེ་ཅི་ཡོང་དེ་སྒང་ལ་ཨ་ནི་བུ་གུ་གི་ཡི་གེ་གི་གྲུབ་ཚུལ་དེ་ངོས་ཟིན་ཡ་གི་ཆེད་དུ་ད་འདི་ནས་ངས་དང་པོ་དཔེ་ཁོ་རང་བསྟན་བཞག་ཡོད། འདི་ལ་འགྲེལ་བཤད་བརྒྱབ་བཞག་ཡོད། འདི་འདུག་སེ་འདི་ནས་བརྡ་རྟགས་འདྲ་བོ་འཐེན་ནས། ད་མ་གི་མུ་ག་མུག་ལ་དེ་སྒང་ལ་ཨ་ནི་མིང་གཞི་ཡི་གེ་དེ་ག་རེ་ཡིན་པ། དབྱངས་ག་རེ་རེད། རྗེས་འཇུག་གི་ཡི་གེ་ག་རེ་རེད། འདི་དེ་ག་རེ་རེད་འདུག་སེ་བྱས་བཞག་ཡོད་རེད། དེ་བྱས་བཞག་ཡོད་དེ་སྒང་ལ་ཨ་ནི། ད་གཤམ་དེ་ལ་ཨ་ནི་འདུག་སེ། ཚུར་ཕྱོགས་ནས་ཡང་ད་ག་རང་རེད། དེ་འདྲ་བྱས་ཡོང་དེ་སྒང་ལ་ཚིག་གཉིས་ཅིག་འདུག་སེ་ད་ངས་བཀོད་བཞག་ཡོད། བཀོད་བཞག་ཡོད་དེ་སྒང་ལ་ཨ་ནི་ད་བུ་གུ་འདིའི་སྒང་དེ་ནི་ཁོ་རང་ད་མིང་ཚིག་དེ་ཚོ་སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་གསུམ་དེ་ད་ངོས་ཟིན་ཡ་དབྱངས་དང་བཅས་པ་ངོས་ཟིན་སྟངས། ག་འདྲ་ག་འདྲ་ཡིན་པ་ངོས་ཟིན་སྟངས་དེ་འདྲ་བྱས་ནས་ངོས་ཟིན་ཅིག་གཤམ་དེ་ལ་ཨ་ནི་ངོས་འཛིན་མ་བྱས་ནས་ཅིག་བཞག་བཞག་འདི་བུ་གུ་ལ་ཡང་སྦྱོང་བརྡར་བྱེད་ཡ་གི་ཆེད་དུ་ཡིན། བུ་གུ་སྦྱང་ཡ་བྱེད། ཨ་ནི་ད་འདི་ནས་བུ་གུ་ལ་ངོས་ཟིན་ཅིག་ད། སྔོན་འཇུག་གང་གི་རེད་འདི་ནང་གི། རྗེས་འཇུག་གང་གི་རེད། འདི་ག་རེ་རེད། རྗེས་འཇུག་རེད་ཡང་འཇུག་རེད། འདི་ག་རེ་མིང་གཞི་རེད་སྔོན་འཇུག་རེད། འདི་ག་རེ་རེད། འོ་འདི་ཚང་མ་བྱས་ནས་ཨ་ནི་བུ་གུ་ལ་རྟགས་འཐེན་ཅིག་ད་ཡ་ད་རྗེས་འཇུག་གང་གི་རེད་རྟགས་རྒྱབ་ད་ལ་དེ་གང་ད་ཀོ་འདི་རྟགས་རྒྱབ་གི་ར། འོ་རྟགས་རྒྱབ་ནས་དེ་འདྲ་བྱས་ནས་སྦྱང་ཡ་རེད་འདུག་སེ་ད་ག་ནང་བཞིན་ཚུར་ཕྱོགས་ངོས་དེ་ད་ག་རང་རེད། འདུག་སེ་བྱས་ནས་ཨ་ནི། ད་ཡང་འཇུག་གི་ཐད་ལ་ཨ་ནི་འདི་ལ་དཔེ་མཚོན་དེ་བྱ་བ་མ་གཏོགས་དམིགས་བསལ་གྱི་ད་ཤོག་ངོས་དེ་འདྲའི་གར་མེད། དེ་ནས་ཨ་ནི་ད་ཤོག་གུ་དེ་ད་ལྟ་དེབ་ཕྲེང་བདུན་པ་དེ་འདུག་སེ་རེད། ངོ་སྤྲོད་རགས་ཙམ་ཟིག་ཡིན། ཨ་ནི་རྣམ་པ་ཚོ་འདི་ད་ལྟ་ངའི་བརྙན་འདི་ད་ཡུ་ཊུབ་གི་ནང་དེ་ལ་བཀོད་བཞག་ཡོད། རྣམ་པ་ཚོ་མུ་མཐུད་དུ་ཨ་ནི་ངའི་ད་གི་ཡུ་ཊུབ་གི་འདི་ལ་མུ་མཐུད་དུ་དོ་སྣང་གནང་རོགས་གནང་། ཕར་བརྒྱུད་སྐུལ་གནང་རོགས་གནང་ཕ་མ་དེ་ཚོ་ལ། ཨ་ནི་ཡང་ཅིག་དགའ་རྟགས་འདྲ་བོ་དེ་ནས་བསྟན་ཡོང་དེ་སྒང་ལ་ཡང་འདི་ཡུ་ཊུབ་གི་ནང་དེ་ལ་ཏོག་ཙམ་ཅིག་མི་གི་ད་ག་རེ་ཟེར་དགོས་རེད། དགའ་རྟགས་དང་ཡང་ན་སྡུག་རྟགས་ད་དེ་ལ་ཨ་ནི་དགོངས་ཚུལ་གསུང་བ་དེ་འདྲ་བྱས་ཡོང་དེ་སྒང་ལ་ཡང་ཁོ་ཡུ་ཊུབ་གི་བརྙན་གི་ནང་ནས་ཡང་ཁོ་ཏོག་ཙམ་ཅིག་ལམ་སང་བཙལ་ཆོག་ཆོག་འདྲ་བོ་ཅིག་ཆགས་ཀྱི་མེད་འགྲོ་བསམ་གི་འདུག་ཨོ་ཨ་ནི་ཡང་ཡར་མར་བརྒྱུད་སྐུལ་གནང་རོགས་གནང་། བརྒྱུད་སྐུལ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། ལྷག་པར་དུ་ཨ་ནི་ཅིག་ཕ་མ་དང་བུ་གུ་ད་ཡིན། ཕ་མ་དང་བུ་གུ་ཡོད་མཁན་གི་ད་ཕ་མ་ཚོ་འདྲ་ཡིན་ན་ད་ཡིན་ད་ཡིན། དེ་མ་ཡིན་པའི་ཨ་ནི་བོད་མི་ཡོངས་སུ་བོད་མི་ཡིན་དོ་ཅོག་ལ་ཨ་ནི་རེ་བ་བྱེད་ཡ་ཅིག་ད་འདི་ཕར་ཚུར་བརྒྱུད་སྐུལ་བྱེད་ཡ་ད་ངོ་སྤྲོད་བྱེད་རོགས་བྱེད། འོ་ད་སོ་སོ་དཀའ་ལས་འདྲ་བོ་ཅིག་རྒྱབ་ནས་ཅིག་འབྲི་ཁ་བྱས་ཨ་ནི་དེ་གལ་ཆེ་ཤོས་དེ་ཕར་ང་ཚོ་བེད་སྤྱོད་བྱེད་ཐུབ་པ་དེ་གལ་ཆེན་པོ་རེད་འདུག་ཟེར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས།